འོ་ཡ། ད་ཁྱེད་ཚོ་ལྷོད་ལྷོད་བྱས་ཉན་ཤོག་རྒན་གོག་ཚོ་རྐང་པ་ཐོག་ཏུ་མར་བརྐྱངས་ལྷོད་ལྷོད་བྱས་ཏེ་གཙོ་གཙོ་དེ་ཨ་མཆོག་ནང་ལ་མར་ཡག་པོ་ཞིག་ཉན་དགོས་ཀྱི་ཡོད་ད། ད་དེ་རིང་ང་ཚོ་འདི་ཡིན་ད། ངས་ལས་འབྲས་སྐོར་འདི་ནས་མར་ཏོག་ཙམ་ཅིག་ལབ་ཀྱི་ཡིན། ཁྱེད་ཚོ་ཡག་པོ་ཞིག་ཅིག་ངོས་འཛིན་ཅིག་ཐུབ་པ་བྱེད་ཤོག་ཨ། ལས་འབྲས། སང་ཉིན་ནས་ཡང་ང་ཚོ་འདི་ནས་མར་དཔེ་ཆ་བཀྲམ་གྱི་རེད། དཔེ་ཆ་གཞི་བཞག་བྱས་ནས་མར་འགྲོ་དགོས། ཡང་འདིའི་དཀྱིལ་ལ་ཡང་ཆོ་ལོ་པ་ལ་ཞེ་དྲག་ཤོད་སྲོལ་ཡོད་མ་རེད། ད་ང་ཚོ་ཁ་སང་དེ་ཡིན་པ། ག་འདྲས་ཅིག་ལ་ནང་པ་སངས་རྒྱས་པ་ཟེར་གྱི་ཡོད་རེད་ཟེར་ལབ་དུས་དུའང་ཁག་གཉིས་བཤད་སོང་ང་། དཀོན་མཆོག་གསུམ་ལ་ཡང་སྐྱབས་སུ་འགྲོ་དང་མ་འགྲོའི་སྟེང་ནས་ནང་པ་ཟེར་ཡག་གཅིག་བྱས། དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་གི་འདུག་ན་ནང་པ་ཟེར་གྱི་ཡོད་རེད། ད་དཀོན་མཆོག་གསུམ་ལས་གཞན་པའི་མདོ་སྐྱེ་ལྷ་ཡུལ་ལྷ་སུ་འདྲ་ད། བཙན་འདྲ་ད། རྒྱལ་པོ་འདྲ་ད། གཞི་བདག་འདྲ་ད། འོ་དེ་འདྲས་ཀྱི་གཅིག་གི་འདྲ་མ་འདྲ་ལ་ཡང་སྐྱབས་འགྲོ་བྱེད་ཀྱི་བསྡད་པ་ན། དེ་ནང་པ་ཁོ་རྩ་བ་ཉིད་ནས་མ་རེད་ད་ཞེས་བྱས། ཁ་སང་ང་ཚོ་ནང་པ་ཞོག་ཡག་གི་ཐིག་ཟེར་ནའི་འདྲ། ནང་པ་ཞོག་ཡག་གི་ཅིག་མཚམས་ཟེར་ནའི་འདྲ། ག་རེ་ཟེར་ནའི་ལས་ཐིག་ཚད་ཀྱི་རྩིས་གཞི་དེ་འོ་ད་དེ་གཅིག་རེད། ད་དེ་ནས་ནང་པ་ཡིན་དང་མིན་གྱི་མཚམས་གཅིག་དེ་ག་ནས་བཤད་སོང་ཟེར་གྱི་འདུག་ན། ལས་འབྲས་ཁས་ལེན་དང་མ་ལེན་གྱི་སྟེང་ནས་ནང་པ་ཟེར་ཞིག་སྐད་ཆ་བཤད་སོང་ང་། ལས་རྒྱུ་འབྲས་ཁས་ལེན་གྱི་ཡོད་ན་ནང་པ་ཆགས་འགྲོ་གི་ཡོད་རེད། ལས་རྒྱུ་འབྲས་ཁས་ལེན་གྱི་མེད་ན་ནང་པ་ཆགས་ཀྱི་ཡོད་མ་རེད། ལས་རྒྱུ་འབྲས་ཁས་ལེན་གྱི་ཡོད་ན་མེད་ན་ཟེར་ཡ་དེ། ཁ་ནས་ལས་རྒྱུ་འབྲས་ཡོད་རེད་ཟེར་ལབ་པ་གཅིག་པོ་གིས་ལས་རྒྱུ་འབྲས་ཁས་ལེན་པ་ཟེར་གྱི་མ་རེད་ད། ཁས་ལེན་ཟེར་ལབ་དུས་དུ། སེམས་ཀྱི་ནང་གི་ལྟ་བ་དང་འབྲེལ་ནས། སེམས་ཀྱི་ནང་གི་འཛིན་པ་ཅིག་དང་ཁས་ལེན་དང་། བསམ་བློའི་གཏོང་ཕྱོགས་ཅིག་དང་། འཁྱེར་ཕྱོགས་ཅིག་དང་འབྲེལ་ནས། སེམས་ཀྱི་ནང་ལ་ཡོད་དེ་འཇོག་གི། ཇི་ལྟར་དམ་བཅས་པའི་དམ་བཅའམ། ཇི་ལྟར་ཞེ་འདོན་དེ། ཨ་ནི་ངག་ནས་མར་སྨྲས་པ་ཅིག་ལ་ཡང་ཁས་ལེན་བྱས་ནས་འོ་ད་དེ་ཟེར་གྱི་ཡོད་རེད་པ། དཔེར་ན་དཀོན་མཆོག་གསུམ་ལ་ཡང་སྐྱབས་སུ་འགྲོ་འདོད་རྩ་བ་ཉིད་ནས་མེད་དེ་འཇོག་ཅིག་གཞི་གང་རང་ནས་དཀོན་མཆོག་གསུམ་ལ་དད་པ་རྩ་བ་ཉིད་ནས་མེད་དེ་འཇོག་དཀོན་མཆོག་གསུམ་ཟེར་ཡ་དེ་རྫུན་མ་རེད། ཆོས་ལུགས་ཟེར་ཡ་དེ་དུག་རེད། རྨོངས་དད་རེད་ཟེར་ནས་དེ་འདྲས་ཀྱི་སེམས་ནང་ལ་དྲན་དེ་འཇོག་གི་མི་གཅིག་གིས་ཁ་ནས་བླ་མ་ལ་སྐྱབས་སུ་མཆི་བ་སངས་རྒྱས་ལ་སྐྱབས་སུ་མཆི་བ་དེའི་སྐྱབས་འགྲོ་ཁོངས་གཏོགས་ལ་དེ་ཁུར་མ་རེད། ཨ་ལས་མ་མཐའ་མ་མཐའ་ལ་ཡང་སེམས་ཀྱི་ནང་ལ་ངེས་པར་དུ་དགོས་ཀྱི་ཡོད་རེད་པ། སེམས་ཀྱི་ནང་ལ་མེད་ཚར་བའི་གཞུག་གུ་ཨ་ནི་ང་ཚོ་ཁ་ནས་ག་ཚད་བཤད་ག་བྱས་ན་ལས་ཨ་ནི་ང་ཚོ་སྟོང་པ་ཆགས་རེད། གཙོ་གཙོ་ང་ཚོ་ནང་པ་སངས་རྒྱས་པ་ཟེར་གྱི་འདུག་བ། ནང་པ་སངས་རྒྱས་པ་ཟེར་ཡ་ནང་འདི་གཟུགས་པོ་ཕྱི་ལོགས་ལ་ཡོད་པ་དང་གཟུགས་པོ་ནང་ལོགས་ལ་ཡོད་པའི་སྐད་ཆ་མིན་པ་བྱས། ད་ག་ནང་བཞིན་གྱི་ཁང་པའི་ནང་ལོགས་ལ་ཡོད་པ་དང་ཁང་པའི་ཕྱི་ལོགས་ལ་ཡོད་པའི་སྐད་ཆ་མིན་པ་བྱས། ནང་པ་སངས་རྒྱས་པ་ཡིན་དང་མིན་ཟེར་ཡ་དེ་སེམས་ཀྱི་ནང་ལ་ཡང་ལས་རྒྱུ་འབྲས་ཁས་ལེན་གྱི་འདུག་ལེན་གྱི་མི་འདུག་ལས་རྒྱུ་འབྲས་ལ་ཡིད་ཆེས་འདུག་མི་འདུག་དེ་འདྲས་ཀྱི་གཅིག་གི་ལས་ཡིན་གཅིག་ལ་ཡང་ད་མདོར་བསྡུས་ནས་བཤད་སོང་ན། སེམས་ཀྱི་ནང་མི་ནས་སེམས་ཀྱི་གཏིང་གཏིང་མི་གི་མི་གཞན་དག་གི་པཱ་ལགས་ཨ་མ་ལགས་རེད། དགེ་རྒན་རེད། ཆོས་མ་བཤད་དེ་ཉིད་ཀྱི་དགེ་རྒན་དེ་འདྲས་དང་བླ་མ་དེ་འདྲས་ཀྱི་ཡིན་ན་མ་བཙན་ཤེད་ཀྱི་སོར་བྱས་རྗེས། ཁྱེད་རང་ཡིན་གཅིག་མིན་གཅིག་ལས་རྒྱུ་འབྲས་ཁས་ལེན་དགོས་རེད་ད་ཟེར་ནས་དེ་འདྲའི་ལབ་མགྱོགས་སུ་འདྲ་མིན་པ་བྱས། ད་སོ་སོས་བསམ་བློ་བཏང་བྱས་ཨ་ནི་སོ་སོའི་སེམས་ཀྱི་གཏིང་ནས་ལས་འབྲས་ཟེར་ཡ་དེ་འདྲ་ཅིག་ལ་ཟེར་གྱི་ཡོད་ས་རེད། ལས་འབྲས་ཟེར་ཡ་དེ་ཡོད་ས་རེད་བསམ་བསམ་གི་དེ་འདྲས་ཀྱི་སེམས་ཀྱི་གཏིང་ནས་ཡིད་ཆེས་དེ་མ་སོང་ནས་གཅིག་ལེན་ཡོང་གི་འདུག་ན་དེ་ལ་ནང་པ་བྱས་ནས་འོ་ད་དེ་ཟེར་དེ་ཡོད། ད་ཁ་ནས་ལས་འབྲས་དང་ལས་འབྲས་སྐྱབས་གསུམ་དང་སྐྱབས་གསུམ་ཆོས་དང་ཆོས་བྱས་ནས་ག་ཚད་ལབ་ཁ་བྱས་པ་ཡིན་ན་ཡང་སེམས་ཀྱི་ནང་ལ་ཡང་ལས་འདི་ལྟ་བུ་ཅིག་བསགས་པ་ལ་བརྟེན་ནས་འབྲས་བུ་འདི་ལྟ་བུ་ཅིག་ཡོང་གི་རེད་བསམ་བསམ་གི་དེ་འདྲས་ཀྱི་ཡིད་ཆེས་ཅིག་དང་དག་སྣང་ཅིག་དང་དད་པ་ཅིག་རྩ་བ་ཉིད་ནས་མེད་པ་ཡིན་ན་དེ་ནང་པ་ལ་རྩ་བ་ཉིད་ནས་འགྲོ་གི་ཡོད་མ་རེད། ནང་པ་ཀུན་རྟོག་མ་རེད། ད་ལས་རྒྱུ་འབྲས་ཟེར་འདུག་ཨ། ལས་རྒྱུ་འབྲས་ཟེར་དེ་ངས་ཁྱེད་ཟེར་དེ་འདྲ། ལས་འདི་ཡིན་གཅིག་མིན་གཅིག་གི་ང་ཚོ་ལས་བསགས་པར་བྱེད་མ་ལ་ཡང་སྣང་ཚོང་ལ་མར་ཕྱིན་རྗེས་གཅིག་སྙན་ཞུ་རེ་གཅིག་བསྐྱལ། ཡར་ཞུ་ཡིག་རེ་གཅིག་བྲིས། ཨ་ནི་དེའི་གཅིག་སྙན་ཞུ་རེ་གཅིག་དང་ཞུ་ཡིག་གི་དོན་དག་དེ་ལག་པ་རེ་གཅིག་རག་རྗེས། ཨ་ནི་དེ་འདྲས་ཀྱི་ཐོག་ནས་ཐེལ་ཙེ་རེ་གཅིག་བྱུང་རྗེས། ཨ་ནི་གཞི་ནས་ལས་བསགས་ཡ་རག་དེ་ཉོ་སུ། དེ་འདྲའི་ཁ་ཁྱད་ཅིག་དགོས་མ་རེད་ད། ལས་བསགས་ལས་བསགས་སུ་དང་བསམ་བློ་གཏོང་ཡག་ཉིད་ཅིག་ལས་བསགས་འགྲོ་གི་ཡོད་རེད། ད་ལས་བསགས་ཟེར་དེ་ལས་ལས་ལྷག་ཅིག་འཛམ་བུ་གླིང་ལ་རྩ་བ་ཉིད་ནས་ཡོད་མ་རེད། དཔེར་ན་ང་ཚོ་ཞིང་ཁ་བཏབ་ཡག་ཕྱིན་པ་ཆ་མཚོན་པ་ན་ལས་ཨ་ནི་སྔོན་ལ་ཡ་རྨོན་པ་རྒྱག་དགོས་རེད། སོན་གྲ་སྒྲིག་བྱེད་དགོས་རེད། ཆུ་བཏང་དགོས་རེད། ཁོ་གཅིག་གི་ཆ་རྐྱེན་དེ་མང་པོ་ཞེ་པོ་ཅིག་རྫོགས་རྗེས་ཁོའི་སྔ་རོལ་དུ་ལས་ཀ་མང་པོ་ཞེ་པོ་ཅིག་འགོ་འཛུགས་དགོས་ཀྱི་འདུག་ག་ད་ལས་བསགས་ཟེར་དེ་དེ་འདྲའི་གི་ལས་ཀ་སྣ་མིན་སྣ་ཚོགས་མང་པོ་ཅིག་རྩ་བ་ཉིད་ནས་བྱེད་དགོས་ཨ་ཁོ་རང་ཡོད་མ་རེད། ག་རེ་ཟེར་ན་བསམ་བློ་གཏོང་ཡག་ཉིད་ཅིག་ལ་བརྟེན་ནས་ལས་བསགས་འགྲོ་གི་རེད། བསམ་བློ་གཏོང་ཡག་ཉིད་ཅིག་ལ་བརྟེན་ནས་ལས་བསགས་འགྲོ་གི་ཡོད་རེད། ད་བསམ་བློའི་ནང་དེ་ཡག་པོ་ཅིག་འཁོར་གྱི་འདུག་ན་ལས་ཡག་པོ་ཅིག་གསོག་གི་ཡོད་རེད། བསམ་བློའི་ནང་དེ་སྡུག་ཅག་ཅིག་འཁོར་གྱི་འདུག་ན་ལས་སྡུག་ཅག་ཅིག་བསགས་ཀྱི་ཡོད་རེད། ང་ཚོ་སྤྱིར་བཏང་ལས་འདི་ལ་ཡ། བསགས་ལ་མ་བྱས་པ་ཟེར་འདྲ་དང་བསགས་ལ་བྱས་པ་ཟེར་འདྲ་དང་། བྱས་བསགས་གཉིས་ཀ་གི་ལས་བྱས་བསགས་གཉིས་ཀ་མ་ཡིན་པའི་ལས་ཟེར་བྱས་རྗེས། ལས་ལ་ཡང་སྣ་མིན་སྣ་ཚོགས་མང་པོ་ཞེ་པོ་ཅིག་ཡོང་བསྡད་ཀྱི་ཡོད་རེད་ད། དཔེར་ན། ངས་འདི་རྐུ་མ་རྐུ་དགོས་བསམ་སེམས་ཀྱི་ནང་ལ་ཡང་། རྐུ་མ་རྐུ་དགོས་བསམ་བསམ་གྱི་བསམ་བློ་དེ་དྲན་བྱས་བསྡད། ཡིན་ནའང་དངོས་སུ་གཅིག་ལུས་ཀྱི་དཀའ་ལས་བརྒྱབ་བྱས། རྐང་པ་བརྒྱབ་བྱས་ཕྱིན་བྱས་ལག་པས་ཕ་གིར་ལེན་བྱས་ཅ་ལག་དེ་དངོས་སུ་རྐུ་ཡག་གི་ལས་དེ་འདྲ་རྩ་བ་ཉིད་ནས་མ་བྱས་པ་བྱས་བྱས། བྱ་བ་གང་ལ་དངོས་སུ་མ་བྱུང་ན་ཡང་སེམས་ཀྱི་ནང་ལ་ཡང་ངས་འདི་རྐུ་ཨ་བསམ་བསམ་ཞིག་ད། དེ་འདྲ་བྱེད་དགོས་དུས་ན་ལས་བསགས་འགྲོ་གི་ཡོད་ད། ལས་ངན་པ་བསགས་འགྲོ་གི་ཡོད་རེད། ད་ག་ནང་བཞིན་ངས་མི་དེ་འདྲ་ཅིག་ལ་ཡང་ཞབས་ཞུ་དེ་འདྲ་ཞིག་བཟོ་ཨ་བསམ་བསམ་ཞིག་དང་ངས་མི་དེ་འདྲ་ཅིག་ལ་ཡང་མིང་ཆད་དེ་འདྲ་ཞིག་བཟོ་ཨ་བསམ་བསམ་གྱི་སེམས་ཀྱི་ནང་ནས་ཡོད་པ་བྱས་གྲ་སྒྲིག་དང་དེ་འདྲ་བྱེད་བསམ་བསམ་གྱི་བསམ་ཚུལ་དེ་ཡོད་པ་བྱས། ཡིན་ནའང་དངོས་སུ་ཁ་ནས་མར་ཐོན་བྱས་མི་དེ་ལ་མིང་ཆད་དེ་འདྲ་དེ་ལྟ་བུ་ཅིག་མ་བཟོས་པ་ཡིན་ན་ཡང་ཅིག་དངོས་སུ་བཤད་བྱས་དེ་འདྲ་མ་བྱས་པ་ཡིན་ན་ཡང་གང་ལྟར་སེམས་ནང་ལ་ཡང་དེ་དང་དེ་བྱེད་ཨ་བསམ་བསམ་གྱི་བསམ་བློ་དེ་ཡོད་པ་ཡིན་ན་ ལས་བསགས་འགྲོ་གི་ཡོད་རེད་ད། ལས་བསགས་ཚར་སོང་། ལས་བསགས་སོང་དུས་གཞན་དག་གི་མ། སྤྱིར་བཏང་ནས་ང་ཚོ་བསགས་ཟེར་ཡ་དེ་ག་རེ་ཟེར་གྱི་རེད་ཟེར་ལབ་ཀྱི་འདུག་ན། དཔེར་ན་དངུལ་ལྟ་བུ་ཅིག་ཆ་མཚོན་པ་ཡིན་ན། སྒོར་མོ་གཅིག་གཅིག་པོ་ལ་བསགས་ཟེར་གྱི་མ་རེད་པ། སྒོར་མོ་གཅིག་དེའི་སྒང་ལ་ཡང་གཅིག་བླུགས། གཅིག་དེའི་སྒང་ལ་ཡང་གཅིག་བླུགས་བྱས། མང་པོ་ཚུར་ཚོགས་པ་བཟོས་པ་ཅིག་དང་། མང་ལ་མང་བཏང་པ་ཅིག་ལ་ཡང་བསགས་པ་ཟེར་གྱི་འདུག་པ། དངུལ་བསགས་པ། དཔལ་འབྱོར་བསགས་པ། རྡོ་བསགས་བཞག་ཟེར་ལབ་དུས། དཔེར་ན་ང་ཚོ་གྲོང་གསེབ་ལ་ཨར་པོ་རྒྱབ་དུས། ས་བསགས་ག་ཕྱིན་པ་རེད། རྡོ་བསགས་ག་ཕྱིན་པ་རེད་ཟེར་ནས་འདུག་སེ་ལབ་ཀྱི་ཡོད་རེད་པ། ད་རྡོ་བསགས་ཟེར་ལབ་དུས་རྡོ་རྐང་གཅིག་ལ་རྡོ་བསགས་རེད་ཟེར་ནས་ལབ་ཀྱི་མ་རེད། ད་དོན་སྙིང་རྡོ་གཅིག་པོ་དེ་སྒང་ལ་ཡང་བསྐྱར་གཅིག་བསགས། ཡང་བསྐྱར་གཅིག་སྔོག་ཡང་བསྐྱར་གཅིག་སྔོག་བྱས། རྡོ་མང་པོ་ཚུར་རག་ཡག་གི་ལས་ཀ་བྱེད་པ་ཅིག་འདི་ལ་ཡ་རྡོ་བསགས་པ་བྱས་ནས་འོ་དེ་དེ་རེད་པ། ད་ངས་འདི་རྐུ་མ་རྐུ་དགོས་ཨ་བསམ་བསམ་གི་བསམ་བློ་གཅིག་བཏང་། ཡང་བསྐྱར་བཏང་། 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 དཔེར་ན་ང་ཚོ་གཅིག་ལས་ཀ་དེ་འདྲ་ཁག་གཅིག་ཆགས་ཞེན་གྱི་ལས་ཀ་བཟོ་འདྲ་དང་། རྐུ་མ་རྐུ་ཡག་གི་ལས་ཀ་བཟོ་འདྲ་དང་། མི་ལ་མིང་ཆད་བཟོ་ཡག་གི་ལས་ཀ་བཟོ་འདྲ་ཁག་གཅིག་ང་ཚོས་ལོ་མང་པོའི་སྔ་རོལ་ནས་བསམ་བློ་བཏང་སྡོད་མཁན་གྱི་བཟོ་འདྲ་ཡོང་བསྡད་ཀྱི་ཡོད་རེད་པ། དངོས་སུ་ལག་ལེན་ལ་བཟུང་དུ་མེད་པ་ཡིན་ན་ཡང་། ལོ་མང་པོའི་སྔ་རོལ་ནས་བྱས། སེམས་ནང་ལ་ཡང་ད་ག་རང་དྲན་ནས། ད་ངས་འདི་བྱེད་ཨ་འདི་བྱེད་ཨ་བསམ་བསམ་གི་བསམ་བློ་དེ་ད་ག་ནང་ལ་ཡོད་པ་བྱས། ཡིན་ན་ཡང་དངོས་སུ་ལག་ལེན་ལ་འཇུག་བྱས། ལས་ཀ་དེ་དངོས་སུ་འགོ་བརྩམས་བཞིན་མེད་པ་བྱས། ད་སེམས་ཀྱི་ནང་ལ་ཡང་ངས་འདི་འདྲས་ཅིག་བྱེད་ཨ་ཕི་འདྲས་ཅིག་བྱེད་ཨ་བསམ་བསམ་གི་བསམ་བློ་དེ། སྔ་མོ་ལོ་10འི་སྔ་རོལ་ནས་ཡང་། ཡང་ན་ལོ་ལྔ་དྲུག་གི་སྔ་རོལ་ནས། ཡང་ན་ཟླ་བ་གཉིས་གསུམ་གྱི་སྔ་རོལ་ནས་ཡོད་པ་ཡིན་ན། ལས་དེ་བྱས་ཡོད་མ་རེད་དེ། ལས་དེ་བསགས་ཤོར་ད། དེ་སོང་ད་ལས་བསགས་ལས་བསགས་ཟེར་དེ། ལས་སླ་པོ་ཞེ་པོ་ཅིག་ཚར་སོང་བ་རེད། ད་ལས་བསགས་ཟེར་དུས་ག་རེ་བྱེད་ཀྱི་ཡོད་ཟེར་ལབ་དུས་ད་ཁྱེད་རང་ཚོ་ཡག་པོ་ཅིག་གོ་ཐུབ་པ་བྱེད་ཤོག་ཨ། དཔེར་ཅིག་ཆ་མཚོན་པ་ཡིན་ན། ལག་པ་འདིའི་ནང་དེ་ཙན་དན་གྱི་བཟོ་ཅིག་དང་སྤོས་ཀྱི་བཟོ་དང་། ཡང་མིན་ན་སྒོག་པའི་བཟོ་ཅིག་གི་དེ་འདྲས་ཀྱི་དྲི་མ་ངར་པོ་ཅིག་ཉར་སྡོད་པ་ཆ་བཞག་ད་ངས་འདི་སྒོག་པ་དེ་འདུག་ཚུར་ལེན་བྱས་འདུག་བྱས་སོང་ན། འདི་ནང་ལ་ག་གེ་མི་འདུག་ག་སྟོང་པར་འདུག་ག་ད་ནི་ཡང་འདུག་དྲི་མ་སྣོམ་ད། སྒོག་པ་ཡིན་ན་སྒོག་པའི་དྲི་མ་ཡོད་རེད། ཙན་དན་ཡིན་ན་ཙན་དན་གྱི་དྲི་མ་ཡོད་རེད། སྤོས་ཀྱི་བཟོ་འདྲ་དང་ཁམ་ཕོར་འདྲ་ཡིན་ན། ཤུག་པའི་བཟོ་འདྲ་འདྲ་འདྲ་མ་འདྲ་ཡིན་ན་ཁོ་རའི་དྲི་མ་དེ་འདི་ན་འདི་བསྡད་ཤེས་ཀྱི་རེད་པ། འོ་ནང་བཞིན་ང་ཚོས་བསམ་བློ་ཅིག་བཏང་། བསམ་བློ་ཅིག་བཏང་། བསམ་བློ་ཅིག་བཏང་། བསམ་བློ་ཅིག་བཏང་དུས་དུས་བསམ་བློ་ཁོ་ར་ད་སྐད་ཅིག་སྐད་ཅིག་ལ་འགག་འགྲོ་གི་རེད། བསམ་བློ་གཅིག་བཏང་པ་ཡིན་ན། བསམ་བློ་དེ་ད་རང་ཞོགས་པ་ནས་བྱས། དོ་དགོང་དག་བར་དུ་བསམ་བློ་ད་ག་རང་འཁོར་བྱས། དེ་རྐྱང་རྐྱང་འཁོར་བྱས་སྡོད་ཡག་གི་བསམ་བློ་འདི་འདྲ་ཧ་ལམ་ཉུང་ཉུང་འདྲ་བོ་ཆགས་འགྲོ་གི་ཡོད་རེད་པ། རེད་དེ་བསམ་བློ་དེ་ཤུལ་ཟེར་ནའི་འདྲ། བསམ་བློ་དེ་ཤུགས་ཟེར་ན་ཡང་འདྲ། བསམ་བློ་དེ་བག་ཆགས་ཟེར་ན་ཡང་འདྲ། འོ་དེའི་གྲས་ཀྱི་དེ་དེ་སེམས་ལ་དེ་ཕར་ཅིག་འགོས་བྱས། བྱུག་བྱས། དཔེར་ན་ད་གིན་སྒོག་པ་དེ་ཕར་ལག་པ་ཞེ་དྲག་བྱས་ན་ཕར་ལེན་སོང་ང་། དཔེར་ན་ང་ཚོ་ཕོར་པ་དེ་ནང་ལ་ཡང་སྒོག་པ་བླུགས་ཞུས་ཡོད་ན། ཕོར་པ་དེ་ནང་བཙོང་བླུགས་ཞུས་ཡོད་ན། ད་བཙོང་དེ་ཕོར་པ་ཞེ་དྲག་བྱས་ན་བཏོན་པ་རེད། ཡང་མིན་ན་བཙོང་དེ་མར་བཤོས་བཞག་པ་རེད། སྒོག་པ་དེ་ཞེ་དྲག་ཅིག་ལ་ཕར་གཡུགས་པ་རེད། རེད་དེ་ཕོར་པ་ལ་འདུག་དྲི་མ་སྣོམ་ད། སྒོག་པའི་དྲི་མ་དེ་ཁོ་རའི་ཤུགས་ཀྱི་བཟོ་ཞིག་དང་ཤུལ་གྱི་བཟོ་ཞིག་དེ་བསྡད་ཤིག་འདུག་ག་ད་འདིས་རྐྱེན་ག་རེ་བྱེད་ཀྱི་ཡོད་ཟེར་ལབ་དུས་དུས། ཕོར་པ་དེ་ནང་དེ་ཁ་ལག་གཉིས་པོ་དེ་བླུགས་ཡིན་པ་ཁུ་ཐུག་ལ་ཡང་ཁོ་དྲི་མ་ཞིམ་པོ་མ་ཡོང་ཡ། ཕོར་པ་དེ་ནང་དེ་ཁམ་པའི་དྲི་མ་ཞེ་པོ་ཅིག་ཁ་གི་ཡོད་ན། ཡང་མིན་ན་ཤུག་པའི་དྲི་མ་ཞེ་པོ་ཅིག་ཁ་གི་ཡོད་ན། དེ་ནང་ལ་ཁ་ལག་བླུགས་བྱས་ཟ་གི་བསྡད་པ་ཡིན་ན། ཁ་ལག་དེ་ཟ་སྙིང་མེད་པ་བཟོ་ཤུགས་རུ་བ། དྲི་མ་སྡུག་ཅག་ཞེ་པོ་ཅིག་ཁ་བྱས་ཅིག་ཟ་སྙིང་མེད་པ་ཅིག་འོ་དེ་ནང་བཞིན་བྱས་ནས་ང་ཚོས་ལས་ཅིག་བསགས་ཞུ་དུས་དུས། ལས་འདི་ཕ་གིའི་རྣམ་ཤེས་ཀྱི་སྟེང་དུ་ང་ཚོའི་སེམས་ཟ། སེམས་འདི་རྣམ་ཤེས་ཀྱི་སྟེང་དུ། བག་ཆགས་སུ་དང་གོམས་པའི་སུ་དང་ཤུགས་སུ་ཅིག་སྒོག་པའི་དྲི་མ་ནང་བཞིན་དང་ཙན་དན་གྱི་དྲི་མ་ནང་བཞིན་བྱས་ཁོ་ལ་གཅིག་བྱུག་ཤར་བྱས། ད་དེ་རིང་ལས་དེ་རིང་བསགས་བསམ་དེ་རིང་འཁོར་བ་ཡིན་ན། སང་ཉིན་དེ་ལས་སྟོབས་ཆེ་ཙམ་ཅིག་དང་མགྱོགས་ཙམ་ཅིག་གི་སྟེང་ནས་ཨ་ནི་ཁོ་ཅིག་འཁོར་ཐུབ་ཡག་བཟོ་ཅིག་ཆགས་ཀྱི་ཡོད་རེད། དཔེར་ན་ང་ཚོས་ཁོང་ཁྲོ་ཅིག་ཟ་བཅུག་པ་ཡིན་ན་ཁོང་ཁྲོ་སྐྱེས་པའི་ད་ག་རང་ལས་བསགས་རེད་པ། ཁོང་ཁྲོ་དེ་བསམ་བློ་ཡག་པོ་ཞིག་མེད་ཙང་། ཁོང་ཁྲོ་དེ་བསམ་བློ་སྡུག་ཅག་ཆགས་བསྡད་ཀྱི་ཡོད་ཙང་། ཁོང་ཁྲོ་སེམས་ནང་ལ་ཡང་སྐྱེས་ཡིན་པའི་ཁུ་ཐུག་ལེན་ཡོང་དུས་དང་ལས་སྡུག་ཅག་བསགས་བསྡད་ཀྱི་ཡོད་རེད། ད་ཁོང་ཁྲོ་ཁུར་ཏེ་ལོ་དང་ལོ་བྱས་ནས་བསྡད་ཀྱི་མ་རེད་པ། གཅིག་བྱས་ན་ད་རང་ཞོགས་པ་ཁོང་ཁྲོ་ཟ་བ་ཡིན་ན་ད་ལྟ་ལམ་སང་ཞི་འགྲོ་གི་རེད། གཅིག་བྱས་ན་དོ་དགོང་དགོང་དག་ཏུ་བ་པའི་ཁོང་ཁྲོ་པའི་འཇགས་བསྡད་ཀྱི་རེད། རེད་དེ་ད་ཁོང་ཁྲོའི་ཤུགས་སུ་དེ་འདྲ་སྒོག་པའི་ཤུགས་སུ་དེ་ཕ་གི་ལ་སེམས་ཀྱི་ལ་ཕར་བྱུག་བྱས་བྱས། དེའི་བག་ཆགས་དང་དེའི་ཤུགས་ཀྱི་སུ་ཕ་གི་ལ་དེ་བྱུག་བྱས། ད་དེ་དེའི་བག་ཆགས་དང་དེའི་ཤུགས་ཀྱི་སུ་ཕ་གི་ལ་དེ་བྱུག་ཤོད་དུས་དུ། ཨ་ནི་ཁོས་ག་རེ་བྱེད་ཀྱི་རེད་ཟེར་ལབ་ཡོང་དུས་དུ། སང་ཉིན་གནངས་ཉིན་ཁོང་ཁྲོ་སྐྱེས་ཡོང་དུས་དུ། སྟོབས་ཆེ་ཙམ་ཅིག་དང་། སྟབས་བདེ་ཙམ་ཅིག་གི་སྟེང་ནས་ཁོང་ཁྲོ་སྐྱེ་ཡག་གི་རྒྱུ་མཚན་སོགས་ཅིག་ཚང་འགྲོ་གི་ཡོད་རེད། དེ་སོགས་ད་ང་ཚོས་ལས་བསགས་སྲོལ་དང་གཟབ་གཟབ་ཞེ་པོ་བྱས་ན་མ་གཏོགས་ཅིག་གི་ལས་དེ་ཞེ་པོ་ཅིག་བསགས་བསྡད་ཀྱི་ཡོད་རེད། ཁྱེད་རང་རྣམ་པས་ནམ་རྒྱུན་དུས་རྒྱུན་དུ་བཤད་ཡོང་དུས་དང་ཡིན་གཅིག་མིན་གཅིག་གི་ཇོ་བོ་ཇག་མར་ཅིག་འཁྱེར་བྱས་སྐུ་འདྲ་ཅིག་གཏོར་ན། དགོན་པར་ཅིག་བཤིག་ག་ཕྱིན་ན། ཨ་ནི་བླ་མ་གྲྭ་པར་ཅིག་ལ་ཁ་ཅིག་བཏང་སྡུག་ཅག་རེ་ཞེ་པོ་ཅིག་བྱས། སྐུར་འདེབས་རེ་བྱས་ཅིག་བྱས་ན་མ་གཏོགས་ལས་བསགས་ཀྱི་མེད་པའི་བཟོ་ཅིག་ངོས་འཛིན་བྱེད་ཀྱི་ཡོད་རེད་པ། དངོས་གནས་བྱས་ན་ལས་བསགས་ཟེར་ལབ་དུས་དང་བསམ་བློ་གཏོང་ཡག་ཉེས་ཅིག་ལ་བརྟེན་ནས་ལས་བསགས་ཀྱི་ཡོད་པ་གསལ་པོ་ཞེ་དྲག་ཆགས་ཚར་རེད། ལས་རྒྱུ་འབྲས་ཟེར་ལབ་ཡོང་དུས་དང་ང་ཚོས་གོ་ཁག་པོ་རྩ་བ་ཉིད་ནས་ང་ཚོས་བསམ་བཏང་གི་མ་རེད། ལས་རྒྱུ་འབྲས་ཟེར་ལབ་ཡོང་དུས་དང་རྒྱུ་འདི་ལ་བརྟེན་ནས་འབྲས་བུ་འདི་སྐྱེ་གི་རེད་ཟེར་ནས་སྐད་ཆ་དེ་རེད་བ། དཔེར་ན། ང་ཚོས་རྒྱུ་མར་ནས་ཀྱི་སོན་ཅིག་མར་བཏབ་སོང་ན་འབྲས་བུ་ནས་ཡར་སྐྱེ་ཡོང་གི་རེད་བ། ད་ག་ནང་བཞིན་ང་ཚོས་རྒྱུ་གྲོ་ཞིག་བཏབ་པ་ཡིན་ན་ད་ག་ནང་བཞིན་ང་ཚོས་གྲོ་ཡར་སྐྱེ་ཡོང་གི་རེད། ད་ག་ནང་བཞིན་སྲན་མ་ཅིག་བཏབ་པ་ཡིན་ན་ང་ཚོས་སྲན་མ་ཡར་སྐྱེ་ཡོང་གི་རེད། ད་ཁོ་རྒྱུ་དེ་ག་རེ་ཟེར་ལབ་དུས་ད་རྒྱུ་ག་འདྲ་ཅིག་བཏབ་ཡིན་ན་ལས་འབྲས་བུ་དེ་ག་ནང་བཞིན་སྐྱེ་གི་རེད་མ་གཏོགས་གཅིག་གིས་རྒྱུ་མང་གྲོགས་བཏབ་བྱས་ང་ཚོ་གཅིག་གིས་མང་གྲོགས་ཤོད་བྱས་སྟོང་ཁ་ཡང་སྲན་མ་སྐྱེ་དུས་ཡག་སོ་འདོད་ད། སྟོང་ཁ་ཡང་འབྲུ་སྐྱེ་དུས་ཡག་སོ་དེ་འདྲ་རྩ་བ་ཉིད་ནས་ཡོད་མ་རེད། དཔེར་ན་ང་ཚོས་མིག་མཐོང་ལག་ཟིན་དང་ང་ཚོ་རྟག་པར་ཞིག་མཐོང་དུས་ད་ང་ཚོ་མང་ཆེ་བ་ཅིག་ཞིང་པ་རེད་བསྡད་ཀྱི་ཡོད་རེད། ང་ཚོ་གང་ག་ཧ་གོ་བསྡད་ཀྱི་ཡོད་རེད། དཔེར་ན་ང་ཚོས་ཅིག་ཁམ་བུ་ཞིག་མར་བཏབ་མཁན་ཡིན་ན། ཁམ་བུའི་སྒམ་ཚིགས་ཤིག་མར་བཏབ་དགོས་ཀྱི་ཡོད་རེད་མ་གཏོགས་གཅིག་གིས། ཁམ་བུ་མར་བཏབ་ཡིན་པའི་ཁ་ཐུག་ལ་ཡང་། ཀུ་ཤུའི་ཚོང་སོང་རེད་ད། ཤིང་ཏོག་གཞན་དག་ཅིག་གི་སོན་ཞིག་མར་བཏབ་ཀྱི་བསྡད་པ་ན། དེ་ལ་ཁམ་བུ་སྐྱེ་ཡ་ཡོད་མ་རེད། ཤིང་ཏོག་གཞན་དག་ཅིག་གི་སོན་སྐྱེ་འགྲོ་གི་རེད་མ་གཏོགས་གཅིག་གིས། ཁམ་བུ་སྐྱེ་ཤེས་ན་རྩ་བ་ཉིད་ནས་ཡོད་མ་རེད། ད་ཁམ་བུའི་སོན་མར་བཏབ་པ་ཡིན་ན་ཁམ་བུ་ཡར་སྐྱེ་ཡོང་གི་འདུག་ག་ད་ང་ཚོ་དགོངས་པ་བཞེས་ཨ། ཕྱོགས་གཅིག་ནས་དེ་རེད། ག་རེ་ཟེར་ན། ཅི་འདྲ་བ་ཡི་ལས་བྱས་པ་འབྲས་བུ་དེ་འདྲ་ཉིད་དུ་འགྱུར་ཟེར་སྐད་ཆ་དེ་ཆགས་བསྡད་ཀྱི་རེད་པ། ལས་ག་འདྲ་ཞིག་བསགས་པ་ཡིན་ནའི་ལས། དེ་ལ་དཔག་པའི་འབྲས་བུ་ཞིག་སྨིན་གྱི་རེད་མ་གཏོགས་གཅིག་གིས་རྒྱུ་འབྲས་གོ་ལོག་འགྲོ་ཡ་རྩ་བ་ཉིད་ནས་ཡོད་མ་རེད། ང་ཚོ་མི་ཚེ་སྐྱེལ་བའི་བརྒྱུད་རིམ་གྱི་ནང་ལ་ཡང་། ཁྱིམ་ཚང་ནང་དུ་གནས་ཚུལ་འདྲ་མི་འདྲ་ལྷག་ཡོང་པའི་ཁ་ཐུག་ལ་ཡང་། དེ་སྐད་ཆ་བཤད་བྱས་བཟོ་བཅོས་བརྒྱབ་བྱས་སྐུ་མཛེས་པོ་བཟོས་ཆོག་གི་ཡོད་རེད། གནས་ཚུལ་སྡུག་ཅག་ཅིག་ལྷག་དུས་ནས་ལས་བཟོ་བཅོས་བརྒྱབ་བྱས་ཤོད་སྟངས་བྱས་བྱས་ཡག་པོ་ཅིག་བཟོ་ཆོག་གི་རེད། ཡག་པོ་ཅིག་ལྷག་དུས་ནས་ཡང་ང་ཚོས་ཤོད་སྟངས་བྱས་བྱས་སྐུ་སྡུག་ཅག་བཟོས་ཆོག་གི་རེད་པ། རེད་དེ་རྒྱུ་འབྲས་ཀྱི་རིམ་པ་ལ་ཡང་ང་ཚོ་གོ་ལོག་ཡ་རྩ་བ་ཉིད་ནས་ཡོད་མ་རེད་ད། དཔེར་ན་མར་གྲོ་བཏབ་བྱས་སྟོང་ཁ་ཡང་འབྲུ་འདུག་གི་ཟེར་ཡ་ཞིག་དེ་རྩ་བ་ཉིད་ནས་ཡོང་མི་སྲིད་པ་རེད། ང་ཚོའི་ལུང་པ་མ་གོ་དཔེར་ན་བོད་ཡོངས་ལ་ཡོད་མ་ལ་འཛམ་བུ་གླིང་ཁོ་ན་ལ་ཡང་གནས་ཚུལ་འདི་ཅི་ཡོད་ཤེས་ཀྱི་མ་རེད། སྟོང་ཁ་ཡང་འབྲུ་འདོན་མཁན་བསྡད་ཀྱི་འདུག་ན་ནི་གཅིག་གིས་མར་འབྲུ་བཤུ་དགོས་ཀྱི་ཡོད་རེད་མ་གཏོགས་གཅིག་གིས། གཅིག་གིས་མར་བཤུ་ཡ་དེ་གྲོ་བཤུས། པད་ཁང་བཤུས། སྲན་མ་བཤུས། ཨ་ནི་སྟོང་ཁ་ང་ཚོ་ཡང་བསྡུས་ཡོད་མེད་ཁ་ཐུག་ལ་ཡང་འབྲུ་འདུག་གི་ཟེར་གྱི་བསྡད་ན་ད་དེ་ང་ཚོ་རྩ་བ་ཉིད་ནས་ཡོང་ཡ་མེད་པའི་སྐད་ཆ་རེད་པ། ཡོང་མི་ཤེས་པ་དེ་རེད། ད་མི་སྲིད་པ་དེ་རེད། ཡོང་ཐབས་མེད་དེ་འཇོག་གི་གནས་ཚུལ་དེ་ཆགས་བསྡད་ཀྱི་ཡོད་རེད་པ། ད་ཕྱི་ང་རང་ཚོ་མིག་མཐོང་ལག་ཟིན་ལ་ཡོད་དུ་འཇོག་གི་རྒྱུ་འབྲས་ཀྱི་ནང་ལ་ཡང་དེ་འདྲས་བྱས་པ་ཡིན་ན། ང་རང་ཚོ་ནང་སེམས་ཀྱི་ཐོག་ནས་ལས་བསགས་སྟངས་ཀྱི་ཐོག་ལ་ག་འདྲས་བྱུང་གི་འདུག་ཞེས་ནས་མར་བརྩིས་ཡོང་དུས་ད་ག་ནང་བཞིན་ཆགས་བསྡད་ཀྱི་ཡོད་རེད། ཁོ་ལས་ག་འདྲས་ཅིག་བསགས་པ་ཡིན་ན་ལས་འབྲས་བུ་ད་ག་རང་ཞིག་སྨིན་བསྡད་ཀྱི་ཡོད་རེད་མ་གཏོགས་གཅིག་གིས་ལས་དེ་ལ་མ་བབ་པའམ། ལས་དེ་དང་མ་འཚམས་པ་མ་འོས་པའི་འབྲས་བུ་ཅིག་རྩ་བ་ཉིད་ནས་སྨིན་ཤེས་ཀྱི་མ་རེད་གསུངས་པ་རེད། ད་ཁོ་ལས་ཁོ་རང་ལ་དཔག་པའི་འབྲས་བུ་ཅིག་སྨིན་གྱི་རེད་ཅེས་ནས་སྐད་ཆ་དེ་བཤད་བསྡད་ཀྱི་ཡོད་རེད་པ། ད་དེ་བཤད་དུས་ད་ང་ཚོ་དཔེར་ན་ང་ཚོ་དགོངས་པ་བཞེས་ཨ། ད་ངས་ད་གིན་དེ་ནས་མར་བཤད་དུས་ད་ལས་བསགས་ཟེར་དུས་ད་སྟབས་བདེ་པོ་ཞེ་པོ་ཅིག་རེད། བསམ་བློ་གཏོང་ཡག་ཉིད་ཅིག་ལ་དེ་ནས་ལས་བསགས་ཀྱི་ཡོད་རེད་ཅེས་སྐད་ཆ་དེ་རེད་པ། ད་དཔེ་ཆ་བཞག་ན་ངས་ད་ལྟ་དེ་ནས་མར་ཅིག་བཤད་བསྡད་ཀྱི་འདུག་ག་ཁ་ནས་མར་ཅིག་བཤད་དུས་ཡ་དེ་ག་རེ་ལས་བསགས་ཀྱི་ཡོད་རེད་ཟེར་ལབ་ཡོང་དུས་ད་ངག་ལས་བསགས་ཀྱི་ཡོད་རེད། ངག་ལས་བསགས་ཀྱི་ཡོད་རེད། ངག་ཟེར་དུས་ང་ཚོ་ནམ་རྒྱུན་དུས་རྒྱུན་དུ་ཁ་ནས་བཤད་དུས་ཡག་གི་སྐད་ཆ་དེ་རེད་པ། དེའི་ལས་བསགས་བསྡད་ཀྱི་ཡོད་རེད། ངག་ལས་ཟེར་ཡག་སྐད་ཆ་དེ་བསགས་བསྡད་ཀྱི་ཡོད་རེད། ད་ངས་འདི་ནས་མར་སྐད་བཤད་བསྡད་པའི་ཁ་ཐུག་གི་ལག་པ་ཕར་ཚུར་གཅིག་གཡུག་ཙམ་གཡུག་ཙམ་བྱས་སོང་ད། གཟུགས་པོ་གཅིག་འགུལ་སྐྱོད་བཏང་ཡག་སོང་ད་དེ་འདྲའི་གི་སོང་ན་གནས་ཚུལ་དེ་དེ་ཚོ་ཡོང་བསྡད་ཀྱི་ཡོད་རེད། དེའི་རྩིས་གཞི་དེ་ག་རེ་ལས་བསགས་ཀྱི་ཡོད་རེད་ཟེར་ལབ་ཡོང་དུས་ད་ལུས་ལས་བསགས་བསྡད་ཀྱི་ཡོད་རེད། ངས་སྐད་ཆ་བཤད་པ་དང་ཆབས་ཅིག་ལ་ཡང་ངའི་བསམ་བློ་ནང་ལ་གཅིག་དྲན་བསྡད་ཡག་ཞིག་འདུག་ཨ། ཨོ་ངས་འདི་བཤད་འདི་བཤད་འདི་བཤད་བསམ་བསམ་གྱི་གཅིག་དྲན་བསྡད་ཡག་ཞིག་དགོས་རེད། དེ་ག་རེ་བསགས་ཀྱི་ཡོད་ཟེར་དུས་ད་ཡིད་ལས་བྱེད་ཀྱི་ཡོད་རེད། ད་དེ་རིང་དེ་ང་ཚོ་དཔེ་ཆ་བཤད་བསྡད་པའི་ཁ་ཐུག་བཤད་དང་ཆོས་བཤད་དུས་ང་ཚོ་གསུང་ཆོས་ཀྱི་སྐབས་དེ་དང་འབྲེལ་བསྡད་ཀྱི་ཡོད་ཙང་། དེ་རིང་ངས་འདི་ནས་མར་བཤད་བསྡད་ཡག་གི་སྐད་ཆ་དེ་ཡག་པོ་ཞིག་བཤད་བསྡད་ཀྱི་ཡོད་རེད། ཆོས་སྐོར་སྐད་ཆ་བཤད་བསྡད་ཀྱི་ཡོད་ཙང་ངག་ལས་ཡག་པོ་ཞིག་བསགས་ཀྱི་ཡོད་རེད། ད་ག་ནས་བསམ་བློ་བཏང་དུས་ཡ་དེ་ཆོས་སྐོར་བསམ་བློ་བཏང་ནས་བཤད་བསྡད་ཀྱི་ཡོད་ཙང་ཡིད་ལས་དེ་ཡག་པོ་ཞིག་བསགས་བསྡད་ཀྱི་ཡོད་རེད། སྐད་བཤད་དུས་གཅིག་ལག་པ་ཕར་ཚུར་བཀྱག་བཀྱག་ཙམ་བྱས་བྱས་ལས་ཅིག་བསགས་དུས་ཡ་དེ། ལུས་ལས་སྤུས་དག་པོ་ཅིག་དཔེ་ཆ་ཁྲིད་པའི་ཁ་ཐུག་གི་ལུས་ཀྱི་དབྱིབས་ཅར་ཅིག་དང་ལུས་ཀྱི་ལྕགས་ཀྱི་ཅིག་བྱས་བྱས་ཅིག་ལས་བསྡད་ཀྱི་ཡོད་ཙང་། དེ་རིང་ངས་འདི་ལུས་ངག་ཡིད་གསུམ་གྱི་ལས་དེ་ཡག་ཐག་ཆོད་བསགས་བསྡད་ཀྱི་ཡོད་རེད། ད་ག་ནང་བཞིན་ཁྱེད་རང་རྣམ་པའི་ངོས་ནས་ཆ་མཚོན་པ་ཡིན་ན་ལས། དེ་རིང་འདི་ནས་ཡང་ཙོག་ཙོག་བྱས་བླ་མའི་མདུན་ལ་ཡང་ཁ་ལོག་བྱས་བསྡད་བྱས་སྐུ་རིམ་བསྒྲིགས་བྱས་ཀྲོང་ཀྲོང་བྱས་ཡང་ཉན་བསྡད་པ་འདི་ག་རེ་བྱེད་ཀྱི་ཡོད་ཟེར་ལབ་དུས་ད་ལུས་ལས་ཡག་པོ་ཞིག་བསགས་ཀྱི་ཡོད་རེད། ལུས་ལས་སྤུས་དག་པོ་ལུས་ལས་ཡག་པོ་ཞིག་བསགས་ཀྱི་ཡོད་རེད། ད་ངས་འདི་ནས་མར་བཤད་དུས་ད་སེམས་ཀྱི་ནང་ལ་ཡང་ཨོ་འདི་རེད་ཤག་འདི་རེད་ཤག་བསམ་བསམ་གྱི་ཅིག་ལྷང་ལྷང་ལྷང་ལ་ཡང་དྲན་ཡག་ཞིག་འདུག་ག་ཨོ་འདི་འདྲ་ཡིན་པ་འདྲ་ཨ་འདྲ་ཡིན་པ་འདྲ་སོང་ཨ་ལས་འདི་ཡིན་པ་འདྲ་སོང་། དེ་འདྲས་ཀྱི་ཅིག་སེམས་ནང་ལ་ཡང་དྲན་ཡག་བསམ་ཅིག་འཁོར་གྱི་འདུག་ག་ད་དེ་རིང་ང་ཚོ་འདི་ནས་མར་བཤད་ཡོང་དུས་ཀྱི་སྐད་ཆ་དེ་ཁྱེད་རང་རྣམ་པས་མར་ཉན། ཨ་ནི་ཉན་པ་དང་ཆབས་ཅིག་ལ་ཡང་སེམས་ཀྱི་ནང་ལ་དྲན་སྡོད་ཡག་འདི་ཆོས་ཀྱི་སྐོར་གྱི་བསམ་བློ་ཞིག་དྲན་སྡོད་ཡག་ཅིག་དང་། ཆོས་སྐོར་གྱི་བསམ་བློ་བཏང་སྡོད་ཡག་ཅིག་ཆགས་བསྡད་ཀྱི་ཡོད་ཙང་། དེ་རིང་འདི་ཡིད་ལས་ཅིག་ག་རེ་བསགས་ཀྱི་ཡོད་ཟེར་ན་ཡིད་ལས་ཡག་པོ་ཞིག་བསགས་ཀྱི་ཡོད་རེད། ད་ད་ལྟ་ཁྱེད་རང་ཚོ་ཁ་བཙུམ་བྱས་འདུག་བསྡད་བསྡད་ཀྱི་ཡོད་ཙང་ངག་ལས་དམིགས་བསལ་གྱི་བསགས་ཀྱི་ཡོད་མ་རེད། ད་ཡང་འདིར་གསུང་ཆོས་ཉན་བསྡད་པའི་ཁ་ཐུག་ལ་ཡང་གསུང་ཆོས་ཉན་མ་བཅུག་པ་བྱས་སུ་སུ་མ་ཉན་པའི་སྒང་ལ་མི་རོགས་པ་དེས་ཉན་མ་བཅུག་པ་བྱས་རྗེས་མང་མང་མང་བྱས་ནས་ཅིག་བཤད་ཀྱི་བསྡད་པ་ཡིན་ན་ངག་ལས་སྡུག་ཅག་བསགས་ཀྱི་ཡོད་རེད། ཉེས་དམིགས་སྡིག་པ། འོ་ད་ང་ཚོས་ལས་བསགས་བསགས་དུས་འོ་ད་ད་ག་རང་ད་གཞན་དག་དཀའ་ལས་ཁག་གི་ཅིག་ཡོད་མ་རེད། ལས་བསགས་དུས་ཡིན་གཅིག་མིན་གཅིག་གི་ཞབས་བརྟན་དེ་འདྲ་ཞུ་དགོས་ཡོད་མ་རེད། བླ་མའི་སྐུ་མདུན་ལ་བཅར་དགོས་ཡོད་མ་རེད། ག་གལ་ཆེ་ཞིག་མ་གང་ལྟར་ལས་ལབ་དུས་དུ་ང་ཚོ་སུམ་ཅུ་པའི་ནང་ནས་བཤད་ཤེས་ཡོད་ཀྱི་བྱ་བ་ཟེར། བྱ་བ་བྱས་པ་བྱ་བ་ཟེར་དུས་ང་ཚོ་ག་རེ་ཟེར་ན་འགུལ་སྐྱོད་འགུལ་སྐྱོད་བྱས་པ་རེད། ཁ་ལེབ་བྱས་པ་རེད། ཁ་འགུལ་སྐྱོད་བྱས་པ་རེད། གཟུགས་པོ་འགུལ་སྐྱོད་བྱས་པ་རེད། སེམས་འགུལ་སྐྱོད་བྱས་པ་རེད། འོ་དེ་རེད། དེ་ལ་ཡང་ལས་བསགས་པ་ཟེར་ནས་སྐད་ཆ་དེ་རེད་ད། ལས་བསགས་པ་ཟེར་ནས་སྐད་ཆ་དེ་རེད། ད་ང་ཚོ་དགོངས་པ་བཞེས་ཨ། ངས་ཁ་སང་ཁ་ཉིན་ང་ཚོ་ཉི་མ་གཉིས་ནང་ལ་ཞུས་པ་ཡིན་པ། ང་རང་ཚོ་བཟའ་ཚང་ཡིན་ནའི་འདྲ། ཕ་མ་སྤུན་ཀྱག་ཡིན་ནའི་འདྲ། རྒན་གཞོན་ཡིན་ནའི་འདྲ། ལུང་པའི་ནང་གི་མི་ཡིན་ནའི་འདྲ། ག་རེ་ཡིན་ནའི་ལས། ཁོ་ང་རྒྱུས་ཡོད་དེ་རིང་ཡིན། ཁོ་ངས་བ་ནི་ནང་བླུགས་ཤིང་འཇོག་བཟོ་ཅིག་ཡོད་ཅེས་ནས་ང་ཚོས་ལབ་ཀྱི་ཡོད་དེ། དངོས་གནས་བྱས་ན་རྒྱུས་ཡོད་མ་རེད། ང་ཚོ་འདུག་བསམ་བློ་བཏང་ཉིན་ནི་དངོས་གནས་ང་ཚོ་དཔེ་ཆ་ནང་ནས་མར་བཤད་པ་ནང་བཞིན་བྱས་ནས་གཅིག་འགྲོ་ཉིན་ཡིན་ན། ང་ཚོས་སོ་སོའི་བཟའ་ཟླ་རྒྱུས་ཡོད་རྒྱུ་ཕར་བཞག་རྒན་གཞོན་དེ་གས་རྒྱུས་ཡོད་རྒྱུ་ཕར་བཞག་བྱས། སོ་སོས་སོ་སོ་རྒྱུས་ཡོད་བསམ་གྱི་འདུག་ག་ད་ལྟ་མི་མང་པོ་ཅིག་གིས་སོ་སོས་སོ་སོ་ངོ་ཤེས་ཀྱི་ཡོད་བསམ་གི། རང་གི་གནས་ཚད་ག་འདྲ་ཅིག་སླེབས་བསྡད་ཡོད་མེད་དང་། རང་གི་གནས་སྟངས་ཅིག་གི་ཆོས་ཀྱི་ཐོག་ནས་ཡིན་ན་ཡང་འདྲ། འཇིག་རྟེན་ལུགས་ཀྱི་ཐོག་ནས་ཡིན་ན་ཡང་འདྲ། ག་འདྲ་ཅིག་གི་ཐོག་ནས་སོ་སོའི་གནས་སྟངས་དང་། སོ་སོའི་ད་ལྟའི་ཅིག་གི་ལྗིད་ཁོག་ལྗིད་ལུས་དང་ཡང་ལྗིད་དེ་ག་ཚད་ཅིག་ལ་སླེབས་བསྡད་ཡོད་མེད་ད་ལྟ་མགོ་རྩ་བ་ཉིད་ནས་ཚོས་ཀྱི་ཡོད་ས་ཅིག་འདུག་ག་ཨ་ལེ་ང་ཚོ་ཅིག་སྤྱི་བཏང་ཅིག་གི་ཐོག་ནས་བཤད་པ་ཡིན་ན། སེམས་ཀྱི་ནང་ལ་ཡང་ང་བོད་པ་ཡིན་བསམ་བསམ་ཅིག་ཡོད་རེད། ང་ཆོས་དར་སའི་ལུང་པ། ཨ་ནི་ཅིག་གི་ཆོས་རྒྱལ་བསམ་གྱིས་མི་ཁྱབ་པ་ལོ་པཎ་མཁས་གྲུབ། བསམ་གྱིས་སུ་རིས་སུ་མ་ཆད་པའི་ཆོས་ལུགས་རིས་མེད་ཀྱི་བླ་མ་སྐྱེས་ཆེན་དམ་པ་བསམ་གྱིས་མི་ཁྱབ་པ་དེ་གའི་གང་གས་ཞབས་བཅགས་ས་མཛད་པ་མཛད་ས། དེ་འདྲའི་གི་ལུང་པ་རྩ་ཆེན་པོ་ཞེ་པོ་ཅིག་ལ་སྐྱེས་བསྡད་ཡོད་ཀྱི་མི་ཞིག་རེད། རེད་དེ། ང་བོད་པ་ཡིན་བསམ་བསམ་གྱི་བསམ་བློ་ཅང་ཨ་ཡོད་ས་ཟེར་ཅིག་འདུག་ག་སོ་སོ་བོད་པ་ཡིན་ན་བོད་པ་ཡིན་པའི་ཡིན་ལུགས་ཡིན་སྟངས་བྱས་བྱས། བོད་པ་ཡིན་པའི་འགྲོ་སྟངས་ཅིག་ཕྲན་བུ་གོ་བསྡད་ཀྱི་ཡོད་རེད་པ། སྐྱེ་ས་རུས་ཁུངས་རུ་གཅིག་ཏིག་ཙམ་དེད་ཀྱི་ཡོད་རེད། ཆོས་དང་རིག་གཞུང་ཕུན་སུམ་ཚོགས་པོ་ཡོད་དུ་འཇོག་གི་མི་རིགས་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་ཆགས་དུས་དང་ཏོག་ཙམ་འཛམ་བུ་གླིང་གི་མི་རིགས་གཞན་དག་གིས་བལྟས་བསྡད་པ་ཡིན་ན་ལས། ཨོ་དངོས་གནས་བོད་རིགས་ཟེར་ཡག་འདི་མི་ཆོས་དར་དུ་འཇོག་གི་ལུང་པ་རེད་རེད་ལ། ཏོག་ཙམ་མ་འདྲ་ཙམ་ཞིག་འདུག་ག་བསམ་བསམ་ཅིག་ཅིག་གོ་བསྡད་ཀྱི་ཡོད་རེད་པ། ད་སོ་སོའི་གནས་བབ་ད་ལྟ་ག་འདྲ་ཅིག་སླེབས་བསྡད་མེད་ང་ཚོ་རྩ་བ་ཉིད་ནས་རྩ་ཚུགས་ཀྱི་ཡོད་མ་རེད། གཅིག་ནས་དེ་རེད། ད་ང་ཚོས་དཔེ་ཆའི་ནང་གི་ནང་བཞིན་བྱས་བྱས་དཔེ་ཆའི་ཕ་གིའི་ཐིག་ཚད་དེ་རྒྱབ་བྱས་ཅིག་འགྲོ་ཉེན་ཡིན་ན། དེ་བས་ཀྱང་ང་ཚོ་སོ་སོ་རྩ་བ་ཉིད་ནས་མགོ་ཚོས་རོགས་ཞིག་ཡོད་མ་རེད། སོ་སོའི་གནས་བབ་ག་འདྲ་ཅིག་སླེབས་བསྡད་མེད་རྩ་བ་ཉིད་ནས་མགོ་ཚོས་རོགས་ཞིག་ཡོད་མ་རེད། དཔེར་ན་ང་ཚོའི་གནས་བབ་དེ་ག་འདྲ་ཅིག་སླེབས་འདུག་ཟེར་དུས་ད་ཐབས་སྐྱོ་པོ་ཞེ་པོ་ཅིག་ལ་དངོས་གནས་ཀྱི་ཐབས་སྐྱོ་པོ་ཅིག་སླེབས་བསྡད་ཀྱི་ཡོད་རེད། སྤྱོད་འཇུག་མཁན་པོས་གསུངས་པ་ནང་བཞིན་བྱས་ནས། སྡིག་པ་སྟོབས་ཆེན་ཤིན་ཏུ་མི་བཟད་པ་བསགས་ཏེ་འོ་ད། ང་ཚོས་ད་ལྟ་བར་དུ་ཅིག་སོ་སོས་ལོ་40་ཐམ་པ་སྐྱེལ་ཤོར་རེད་པས། ལོ་20་ཐམ་པ་སྐྱེལ་ཤོར་རེད་པས། ད་ག་ནང་བཞིན་གྱི་ལོ་30་གྲངས་སྐྱེལ་ཤོར་རེད་པས། ལོ་50་60་དེ་འདྲས་སྐྱེལ་ཤོར་རེད་པས། དེ་འདྲས་ད་ལྟ་བར་དུ་མི་ཚེ་སྐྱེལ་ཤོར་དེ་ཡར་ཁ་ལོག་བྱས་ཅིག་ལྟ་ཉེན་ཡིན་ན། ད་དེའི་ནང་ལ་ཡིན་ཡང་། འདི་བྱས་པ་འགྲིག་ཤག་བསམ་བསམ་ང་ཚོས་ཧ་ལམ་བསྟན་ཡ་ཡོད་མ་རེད། ད་ཆོས་ཀྱི་ཐོག་ནས་བསམ་བློ་བཏང་ཉེན་ཡིན་ན་ད་ང་ཚོ་མི། རྒྱལ་ཁབ་ཀྱི་སྲིད་བྱུས་དང་ཡུལ་ལུང་པའི་ཁྲིམས་ཀྱི་འགྲོ་སྟངས་ཀྱི་ཐོག་ནས་བསམ་བློ་བཏང་པ་ཡིན་ན་ད། ད་ང་ཚོ་སྡུག་ཅག་རེད་བཤད་བྱས། དངོས་གནས་པའི་ཁྲིམས་ལ་གཏུགས་བྱས་ལོ་ཚད་བཟོས་བྱས། དེ་འདྲའི་བྱེད་ཡག་གི་ཁྲིམས་འགལ་དུ་ཆགས་དུ་ཡོད་མ་རེད་དེ། ཆོས་ལུགས་ཀྱི་ཐོག་ནས། སངས་རྒྱས་ཤཱཀྱ་ཐུབ་པས་ཡིན་ནའི་མ་གསུངས་ཤོག་ལས་འབྲས་ཟེར་ཡག་དེ། ཐིག་དེ་མ་སོང་ནས་གཅིག་བརྒྱབ་བྱས། དེ་ཁོ་ཏག་ཏག་བསྡད་ཀྱི་མི་འདུག་བསྡད་ཀྱི་འདུག་གཅིག་དེའི་རྗེས་གཅིག་འགྲོ་ཉེན་ཡིན་ན། ད་ང་ཚོ་དངོས་གནས་པའི་ཁྲིམས་འགལ་ལོག་སྒྲུབ་ཞེ་པོ་བྱས་ཤོག་གི་མི་གཅིག་ཆགས་བསྡད་ཡོད་རེད། དངོས་གནས་པའི་བྱ་རྒྱུ་སྡིག་པ་དང་བསམ་རྒྱུ་ཉོན་མོངས་མ་གཏོགས་མེད་དེ་འཇོག་གི་དེ་འདྲའི་གི་མི་ཐབས་སྡུག་ཞེ་པོ་ཅིག་ངང་སླེབས་བསྡད་ཡོད་རེད་པ། ཕྱོགས་གཅིག་ནས་དེ་རེད། གཉིས་ནས། ང་ཚོ་ད་ལྟ་བར་དུ་དཔེ་བྱས་ཚད་ལོ་གང་གི་སྡིག་པ་དང་། བསམ་ཚད་ལོ་གང་གི་སྡིག་པ་དང་བཤད་ཚད་ལོ་གང་གི་སྡིག་པ་མ་གཏོགས་རྩ་བ་ཉིད་ནས་མེད་དེ་འཇོག་གི་མི་དེ་འདྲ་ཅིག་ཆགས་བསྡད་ཡོད་རེད། ཁ་སང་ང་ཚོ་སྐད་བྱུང་བ་དེ་གཅིག་པ་གཅིག་རྐྱང་རེད། གང་ལྟར་ག་ཚད་ཅིག་གྲ་རྒྱས་པོ་དང་ག་ཚད་མོ་ག་ཚད་བཤད་ག་བྱས་ན་ལས། ངའི་ཆེད་དུ་རྐྱང་རྐྱང་མ་གཏོགས་ཅིག་ང་ཨང་དང་པོ་དེ་འཁྱེར་བྱས། ཕ་མ་སྤུན་ཀྱག་སྐོར་སྐད་བཤད་ན་ལས་ང་ཨང་དང་པོ་ལ་འཁྱེར་ཡོང་གི་ཡོད་རེད། ཅིག་ལུང་པའི་ནང་གི་མི་རིགས་སྐོར་སྐད་བཤད་ན་ལས་ང་ཨང་དང་པོ་འཁྱེར་བསྡད་ཡོད་རེད། ཐ་ན་གཞན་པ་ཕར་བཞག་ནས་ང་ཚོ་ཆོས་སྐོར་སྐད་ཆ་བཤད་པ་ཆ་མཚོན་ན་ལས། ང་ཨང་དང་པོ་དེ་འཁྱེར་བྱས་ད་ང་ས་ད་སྡུག་ཅག་ཞེ་པོ་ཅིག་དངོས་གནས་དཔེ་ད་རེ་ཉག་ནང་བཞིན་གྱི་དཔེ་སྡུག་ཅག་ཞེ་པོ་ཅིག་ད་མི་དེ་འདྲ་ཅིག་སྒང་ལ་ཐུག་བསྡད་ཀྱི་ཡོད་རེད། ད་དེ་འདྲས་ཅིག་རེད་དེ། ད་མ་འོངས་པ་ན་ད་ལྟ་ང་ཚོ་གཅིག་གི་ཨ་ཁུ་ཤིང་ཤུ་རྒྱལ་གྱི་སྲོག་དུ་མ་སོང་ནས་ཕར་བཅད་བྱས། ད་ལྟ་མ་བསད་པ་དེ་སྟེས་དབང་སྟབས་ལེགས་ཀྱི་སྲོག་ཅིག་གི་རེད་མ་གཏོགས་གཅིག་གི་ཨ་ཁུ་ཤིང་ཤུ་རྒྱལ་གྱི་ད་ལྟ་ད་ལ་བསད་པ་ཡིན་ན། ད་ང་ཚོ་འགྲོ་ས་དམྱལ་བ་མ་གཏོགས་ཧ་ལམ་ད་བསམ་བློ་མེད་བསྡད་པ་ཅིག་གསལ་པོ་ཞེ་དྲག་ཆགས་ཚར་འགྱོ་རེད། ག་སོ་དང་དཔེར་ན་ང་རང་ཚོ་མི་རེ་ངོ་རེ་གང་ག་ལ་ཁྱེད་རང་ཚོ་གང་གས་བསམ་བློ་བཏང་ཤོག་ཨ། ད་གིན་རྒན་ལགས་ཀྱིས་ལས་བསགས་སོང་དུས་ག་འདྲ་ཞིག་རེད་ཟེར་ལབ་དུས་བསམ་བློའི་གཏོང་ཕྱོགས་ཤིག་རེད་ཞེས་འདི་ཟེར་སོང་ཨ། ད་ང་ཚོ་ནམ་རྒྱུན་དུས་རྒྱུན་དུ་ལས་ཡག་པོ་ཞིག་བསགས་ཀྱི་འདུག་ལས་སྡུག་ཅག་ཞིག་བསགས་ཀྱི་འདུག་ད་ང་ཚོ་སོ་སོས་སོ་སོ་ཚོད་དཔག་ཐིག་རྒྱག་དེ་རེད། བླ་མས་ཡིན་ནའི་མ་གདོང་ལ་མཛུབ་གུ་བཙུགས་བྱས་ཁྱེད་རས་ལས་སྡུག་ཅག་བསགས་ཤག་ལས་ངན་པ་བསགས་ཤག་ཟེར་ལབ་དགོས་ཡོད་མ་རེད། ང་ཚོ་ཡིན་གཅིག་མིན་གཅིག་མོ་རྒྱག་དགོས་ཡོད་མ་རེད། ལྷ་ཞུ་དགོས་ཡོད་མ་རེད། ཀླུ་ཞུ་དགོས་ཡོད་མ་རེད། སོ་སོས་སོ་སོ་རྒྱུས་ཡོད་དེ་རེད། ད་རང་ཞོགས་པ་ཡར་ལངས་ནས་བྱས་ད་ལྟ་བར་དུ་ང་ཚོ་རྒྱུས་ཡོད་དེ་རེད། སང་ཉིན་ནས་ང་ཚོ་རྒྱུས་ཡོད་དེ་རེད། ཁ་སང་ནས་ང་ཚོ་རྒྱུས་ཡོད་དེ་རེད་ཤག་དེ། གང་ལྟར་མི་གཞན་དག་བ་འདི་ནང་བླུགས་ཤིང་འཇོག་སོ་ཞིག་ཡོད་ན་མེད་ན་འདི། སོ་སོས་སོ་སོ་བ་འདི་ནང་བླུགས་ཤིང་འཇོག་སོ་བརྒྱ་ཆ་100་ཐམ་པ་ཡོད། ལྐུགས་པ་ག་ཚད་མོ་ག་ཚད་རེད་ཟེར་ན་སོ་སོ་སོ་རྒྱུས་ཡོད་རེད། ང་ཚོ་གཏམ་དཔེ་ལ་ཡོད་པ། ལྐུགས་པས་མོག་མོག་ཟེར་ན་གྲངས་ཀ་སེམས་ལ་ངེས་ཡོད་ཟེར་ནས་འོ་སྐད་ཆ་དེ་རེད་ད། ཁོ་ཁ་ཤས་ཤེས་ཀྱི་མ་རེད་སེམས་ནང་ལ་གསལ་གསལ་ཏིང་ཏིང་ཡོད། གསུམ་ཟེར་ན་གསུམ། བཞི་ཟེར་ན་བཞི། ཁོའི་སེམས་ནང་ལ་ག་ཚད་གསལ་བ་ཟེར་གྱི་འདུག་ས་ཞིག་རེད་པ། ལམ་སང་མཛུབ་གུ་རྐྱང་ཡོང་གི་རེད་པ། སེམས་ནང་ལ་གྲངས་རྩིས་ཁ་ཐུག་ཡོད་ད་ཁ་ཤས་ཤེས་ཀྱི་མ་རེད། ད་དེ་བྱས་དུས་ད་ང་ཚོས་སོ་སོ་བསམ་བློ་གཏོང་ཨ། ང་རང་ཚོ་སོ་སོ་ལས་ཡག་པོ་བསགས་མཁན་གྱི་མི་ཞིག་རེད་དོ། ལས་སྡུག་ཅག་བསགས་མཁན་གྱི་མི་ཞིག་རེད་དོ་ང་ཚོས་བསམ་བློ་གཏོང་ད། ད་ང་ཚོ་ཆུ་ཚོད་24་ནང་ལ་ཡང་ཁ་སང་ཁ་ཉིན་ཟླ་ཉིན་གཞེས་ནིང་ལོ། ཨ་ནི་ད་ལོ། ད་ལོ་ལོ་གསར་ཚར་ནས་བྱས་ད་ལྟ་བར་དུ། ཨ་ནི་ད་ལོའི་ལོ་འདིའི་ནང་ལ་ཡང་ག་རེ་བྱུང་སོང་། ད་ ཟླ་བ་འདི་ནང་ལ་ག་འདྲ་བྱུང་སོང་། བདུན་ཕྲག་འདིའི་ནང་ལ་ཡང་ག་འདྲ་བྱུང་སོང་། ཁ་སང་ག་འདྲ་བྱུང་སོང་། དེ་རིང་ག་འདྲ་བྱུང་སོང་། ད་རང་ཞོགས་པ་བསམ་བློ་ག་འདྲ་འཁོར་ཡོང་གི་འདུག་སོ་སོ་བསམ་བློ་བཏང་འདུག་ད་བསམ་བློ་མང་ཆེ་བ་ཅིག་འདུག་མི་ལ་རོགས་པ་བྱེད་ཡག་བསམ་བློ་སུ་འདྲ་ད། ཆོས་སྐོར་བསམ་བློ་སུ་འདྲ་ད། བླ་མ་དགེ་བཤེས་དེ་འདྲ་གི་རྣམ་ཐར་སུ་འདྲ་ད། དེ་འདྲས་ཀྱི་སྤུས་དག་པོ་དེ་འདྲ་ཕར་འཁོར་བྱས། ཨ་ནི་ཅིག་མི་ལ་ཡང་ཉམ་ཆུང་བྱེད་ཡག་སུ་འདྲ་ད། མི་ལ་རོགས་པ་བྱེད་ཡག་སུ་འདྲ་ད། དད་པ་དག་སྣང་གི་བསམ་བློ་སུ་འདྲ་འཁོར་གི་འདུག་ན་ནི། བསམ་བློ་མང་ཆེ་བ་ཆུ་ཚོད་24་རིང་ག་བསམ་བློ་མང་ཆེ་བ་དེ་ངོ་དེ་འགྲོ་གི་འདུག་ན་ནི། ལས་ཡག་པོ་ཞིག་བསགས་ཀྱི་ཡོད་རེད། བསམ་བློ་མང་ཆེ་བ་དེ་ཞེ་སྡང་རེད། ཕྲག་དོག་རེད། འདོད་ཆགས་རེད། དམུ་རྒོད་རེད། སེར་སྣ་རེད། དེ་འདྲས་ཀྱི་སྡུག་རེ་སྡུག་ཚོད་ནང་ལ་འཁོར་བྱས་བསྡད་ཀྱི་འདུག་ན། ལས་སྡུག་ཅག་བསགས་ཀྱི་ཡོད་རེད་ད། དེ་སོ་སོས་ཧ་གོ་དགོས་ཡ་དེ་རེད། ད་ལས་སྡུག་ཅག་བསགས་ཀྱི་ཡོད་ན་ནི་སྐྱེ་བ་ཕྱི་མ་དེའི་གནས་ཚུལ་གྱི་ཐོག་ལ་ཡིན་ན་ཡང་འདྲ། ཚེ་འདི་ང་ཚོ་དཔེར་ན་ཚེ་སྨད་ལ་ཡང་རྒན་གོག་ཆགས་བསྡད་པའི་ཁ་ཐུག་ལ་ཡིན་ན་ཡང་འདྲ། ཨ་ནི་སང་གནངས་ཕན་ཆད་ལ་ཡིན་ན་ཡང་འདྲ། དཔེར་ན་ད་ལོའི་ལོ་མཇུག་ཏུ་བ་ཆ་མཚོན་པ་ཡིན་ན་ཡང་འདྲ། དེ་འདྲའི་ཁ་ཐུག་ལ་ད་ང་ཚོ་འབྲས་བུ་སྡུག་ཅག་ཞིག་སྨིན་རྒྱུ་ཡིན་པ་བརྒྱ་ཆ་100་ཐམ་པ་ཆགས་བསྡད་ཀྱི་ཡོད་རེད། ད་དེ་སོ་སོས་ཚོད་དཔག་དེ་ག་ཞིག་རེད། བྱས་ཙང་ང་ཚོ་དགོངས་པ་བཞེས་ཡོང་དུས་དང་བསམ་བློ་ཞེ་པོ་བཏང་དུས་དང་མོ་རྒྱག་དགོས་རྒྱུ་མཚན་རྩ་བ་ཉིད་ནས་ཡོད་མ་རེད། ལྷ་ཞུ་དགོས་རྒྱུ་མཚན་རྩ་བ་ཉིད་ནས་ཡོད་མ་རེད། གཏམ་ལ་ཡོད་པ་ད་ག་རང་རེད། མི་འུ་ཐུག་ནས་ལྷ་ཞུ། ལྷ་འུ་ཐུག་ནས་སྐྱག་རྫུན་བཤད་ཟེར་དུ་དེ་རེད་ད། གང་ལྟར་གཉིས་ཀ་ལོག་གི་སྐྱག་རྫུན་བཤད་བཞིན་ཡོད་རེད། ཁུངས་འཁྱོལ་བ་ནི་སུ་གང་ལ་ཡོད་མ་རེད། ད་སངས་རྒྱས་ཀྱི་གསུང་ལ་རྩ་ཆེན་པོ་ཞེ་པོ་ཅིག་ཡོད་ན་ད་ཁ་ཐུག་གསུང་ཐུབ་ཀྱི་རེད་དེ། དེ་འདྲའི་ནི་དེ་རིང་ཁ་སང་འཇིག་རྟེན་སྒང་ལ་ཁག་པོ་ཞེ་པོ་ཆགས་འདུག་རེད་པ། ཁག་པོ་ཁག་པོ་ཆགས་ཚར་རེད། ཡོད་མ་རེད། ད་ང་ཚོ་གཙོ་བོ་དེ་ག་རེ་བྱེད་ཀྱི་ཡོད་ཟེར་ལབ་དུས་སོ་སོའི་བསམ་བློ་གཏོང་ཕྱོགས་ལ་ཡང་བལྟས་བྱས། ཨ་ནི་སོ་སོས་ལས་ཡག་པོ་ཅིག་བསགས་ཀྱི་འདུག་ལས་སྡུག་ཅག་ཅིག་བསགས་ཀྱི་འདུག་སྐད་ཆ་དེ། དཔེར་ན་ང་ཚོ་ཉལ་ཁ་ལ་མ་ཁ་ཐུག་ལ་ཡང་བསམ་བློ་ཡག་པོ་ཞིག་འཁོར་བྱས་ཉལ་སོང་ན། དཔེར་ན་མར་ཉལ་ཁ་ལ་མ་ཁ་ཐུག་ལ་ཡང་སངས་རྒྱས་ཀྱི་ཡོན་ཏན་དེ་འདྲས་དྲན་ནས། སྟོན་པ་བཀའ་དྲིན་ཅན་གྱི་རྣམ་ཐར་དེ་འདྲས་དྲན། ཨ་ཙི། སྟོན་པ་ཟེར་མཁན་དེ་ཆོས་ཡག་པོ་ད་ག་ཙམ་ཞིག་གསུངས་བཞག་བསམ་བསམ། ཨ་ཙི། ཆོས་དེ་ཡོད་པའི་བཀའ་དྲིན་གྱིས་ད་ང་ཚོ་དཔེར་ན་བོད་རིགས་ལྟ་བུ་ཆ་མཚོན་པ་ཡིན་ན་ལས་མི་ཚེ་ཡག་པོ་ཞེ་པོ་ཞིག་སྐྱེལ་ཐུབ་ཀྱི་ཡོད་རེད། ཨ་ནི་ང་རང་ཡིན་ན་ལས་ཆོས་བཀའ་དྲིན་གྱིས་ད་ཡག་པོ་ཞེ་པོ་བྱུང་སོང་བསམ། དེ་འདྲའི་གི་ཐོག་ནས་སྟོན་པའི་བཀའ་དྲིན་དྲན་པ་ཟེར་ན་ཡང་མི་འདུག་ཡོན་ཏན་དྲན་པ་ཟེར་ན་ཡང་མི་འདུག་དེ་འདྲའི་གི་ཐོག་ནས་གཉིད་མར་ཁུག་ལ་མ་ཁ་ཐུག་ལ་ཡང་བསམ་བློ་དེ་འདྲས་ཅིག་དྲན་བཞིན་པའི་ངང་ནས་མར་གཉིད་མར་ཁུག་སོང་ན་ལས་ཡག་པོ་བསགས་འགྲོ་གི། ཐ་ན་གཉིད་དེ་ལས་ཡག་པོ་བསགས་འགྲོ། ང་ཚོ་གཉིད་འཕྲོ་བརླག་གཏོང་རྒྱུ་ཡོད་མ་རེད། གཉིད་དེ་སྡིག་པའི་གཉིད་ཞེ་པོ་ཅིག་བསགས་རྒྱུ་ཡོད་རེད་ད། སྡིག་པའི་གཉིད་ཁུག་རྒྱུ་ཡོད་རེད། གཉིད་ཁུག་ལ་མ་ཁ་ཐུག་ལ་ཡང་མིན་ན་ད་རིང་ཉི་མའི་གུང་ལ་ཡང་ལས་ཀ་སྡུག་ཅག་དེ་འདྲས་འཕྲད། སྐད་ཆ་སྡུག་ཅག་དེ་འདྲས་གོ། གནས་ཚུལ་ཁྱད་མཚར་དེ་འདྲས་འཕྲད། དོ་བ་གཅིག་སྐད་ཆ་ཡང་མང་ཐོན་མིན་སུ་ལ་བལྟས་དེར་ཤོར་བྱས། ཏག་ཏག་མ་བསྡད་པར་བྱས་བྱས། དགོང་དག་ཉལ་ཁ་ལ་མ་ལ་ཁོང་ཁྲོ་ཞེ་པོ་ཅིག་ཟ་བྱས་ཉལ་བ་ཡིན་ན། ད་གཉིད་དེ་ཆ་ཚང་སྡིག་པ་རེད། གཉིད་ཆ་ཚང་སྡིག་པ། ད་ཡག་པོ་བསམ་བཏང་བྱས་མར་ཉལ་ཁ་ལ་མ་ལ་ཡང་སྟོན་པ་བཀའ་དྲིན་ཅན་གྱི་སོགས་ཅིག་སྒོམ། བླ་མ་དེ་འདྲས་སྒོམ། སྤྱན་རས་གཟིགས་ཀྱི་ཞལ་རས་དེ་གས་མར་སེམས་ནང་ལ་མར་ཤར་ལེ་བྱས་ཡག་པོ་ཅིག་ཕར་སྒོམ་བྱས། ཨ་ནི་དེ་འདྲས་ཀྱི་ཐོག་ནས་མར་བསམ་བློ་བཏང་བྱས་ཅིག་འགྲོ་མཁན་ཡིན་ན། ཨ་ནི་གཉིད་དེ་དགེ་བ་ཆགས་བྱས། ད་གཉིད་དགེ་བ་བཟོ་ཐུབ་རོགས་བྱས་ན་ཡག་པོ་ཞེ་པོ་ཆགས་བསྡད་ཀྱི་རེད་པ། གཉིད་དེ་ང་ཚོ་དུས་ཚོད་རིང་པོ་ཞེ་པོ་ཅིག་ཁུག་གི་ཡོད་རེད་པ། དཔེར་ན་དགོང་དག་ཆུ་ཚོད་9་པ་དེ་ལ་ཁུག་པ་ཆ་བཞག་པ་ཡིན་ན། སང་ཉིན་ཞོགས་པའི་ཆུ་ཚོད་9་པའམ་7་པ་དེ་བར་དུ་ཁུག་གི་ཡོད་རེད། ཨ་ནི་ང་ཚོ་དགེ་བ་རླབས་ཆེན་པོ་ཞེ་པོ་བསགས་ཐུབ། དགེ་བ་དུས་ཚོད་རིང་པོ་ཞེ་པོ་བསགས་ཐུབ་ཀྱི་ཡོད་རེད། ད་ནམ་རྒྱུན་ང་ཚོ་གཉིད་མ་ཁུག་པའི་ཁ་ཐུག་དེ་བསྡད་ཞོག་གི་བྱུང་ན། ཨ་ནི་ང་ཚོ་བསམ་བློ་རིག་པ་ཅིག་བསྒྲིམས་བྱས། ཚུར་ཕྱོགས་ངོས་ལ་ག་ཚད་བཏང་ག་བྱས་ན་ལས་ཕར་ཕྱོགས་ངོས་དེ་ཤོར་འགྲོ་ཡག་བཟོ་ཅིག་བྱས་རྗེས། བསམ་བློ་དྲང་པོ་དྲང་བཞག་ཞིག་བཏང་ཡག་དེ་དཀའ་ལས་ཁག་པོ་ཞེ་པོ་འདུག་ག་འོ་ད་དེ་ལས་བསགས་བསགས་སྐད་ཆ་དེ་ད། ད་ང་ཚོ་དགོངས་པ་བཞེས་ཡག་ད་གིན་ང་ཚོ་ཞུས་སོང་ང་། སེམས་ཀྱི་ནང་ལ་གཅིག་དྲན། ལུས་ངག་གི་ཐོག་ལ་ཡང་དོན་དེ་མེད་ནས་ལས། ལས་བསགས་ཚར་ཞིག་སྡིག་པ་བསགས་ཚར་ཞིག་དཔེར་ན་ངས་རྐུ་མ་ཞིག་རྐུ་དགོས་བསམ། ཡང་མིན་ན་ཁོ་མིང་ཆད་ཞིག་བཟོ་དགོས་བསམ། ཡང་མིན་ན་ཁོ་ངས་བསམ་ནག་སྐྱེལ་ཨ་བསམ་བསམ་དེ་བཏང་། དཔེར་ན་མི་རེ་ཞིག་ནས་མར་ཡོང་གི་འདུག་ན་ངས་ཁོ་ཀྱག་ཀྱག་བྱེད་ཨ་བསམ་བསམ་དེ་བཏང་། ཡིན་ན་ཡང་དངོས་སུ་ཀྱག་ཀྱག་བྱས་ཤིག་མེད་པ་བྱས། མིང་ཆད་ཀྱི་ཚུལ་ལ་འདྲ་མ་འདྲ་ག་གེ་བཤད་ཤིག་མེད་པ་བྱས་བཟོས་ཤིག་མེད་པ་ཡིན་ན་ཡང་། སེམས་ཀྱི་ནང་སླེབས་ཚར། སེམས་ཀྱི་ནང་སླེབས་ཚར་ད་ག་རང་གི་སྡིག་པ་བསགས་ཚར་ཞིག་ལས་བསགས་ཚར་ཞིག